ཡ། ལྷན་རྒྱས་ཚང་མ་ལོ། དུས་གསུམ་བདེ་ལེགས། ད་ཡུན་རིང་པོ་རྗེས་ལ། ཕལ་ཆེར་ད་ཟླ་བ་མང་པོ་ཞིག་རྗེས་ལ་ད་བཀྲ་ཤིས་བདེ་ལེགས་གུ་རུ་ཇི། རྣམ་པ་བུ་ད་ཀི་ཆང་། ཨ་ནི་ཡུན་རིང་པོ་རྗེས་ལ་དེ་རིང་ཡང་དུས་ཚོད་ཅིག་བཏོན་རྗེས། ཐད་ཀར་རྒྱང་སྲིང་སྒང་ལ་སླེབས་བསྡད་ཡོད། ཨ་ནི་ཡང་ད་ནམ་ཡུན་རིང་པོ་ཕྱིན་སོང་། སྔོན་མ་དྲ་ཐོག་སྒང་ལ་ཐོན་བསྡད་མཁན་མི་མང་པོ་ཞིག་དེང་སང་མཐོང་ཡག་ཁྱོན་ནས་མི་འདུག་གོ་ཡག་ཁྱོན་ནས་མི་འདུག་ག་འདྲ་འདྲ་བོ་ཅིག་ཡོད་ན་བྱས་བྱས། བདེ་པོ་ཐང་པོ་ཡིན་པས་ཅིག་མང་པོ་ཅིག་ཅེས་ཟུར་དུ་འབྲེལ་བ་བྱས་བྱས། བཀའ་འདྲི་གནང་བསྡད་མཁན་དང་དྲི་བ་དྲིས་བསྡད་མཁན་དེ་འདྲ་མང་པོ་ཞིག་འདུག་སོང་ཙང་ད་འདི་ཚོ་རེ་རེ་གཉིས་རེ་རེ་གཉིས་གཉིས་ཚང་མ་ལོ་ལ་འགྲེལ་བཤད་རྒྱག་མི་དགོས་ཐོག་ནས་དེར་ཐད་ཀར་རྒྱང་སྲིང་དེའི་བརྒྱུད་བྱས་རྣམ་པ་ཚོ་ལ་མར་ཞུས་བཞག་པ་ཡིན་ན། ནམ་ཞག་དུས་རྒྱུན་དུ་ནི་ང་ལ་ཡང་དགའ་མོས་བྱེད་མཁན་དང་རྒྱབ་སྐྱོར་བྱེད་བསྡད་མཁན། དེ་ག་ནང་བཞིན་ང་ལ་ཡང་དགག་པ་རྒྱག་བསྡད་མཁན་དང་ང་ལ་ཡང་མ་དགའ་མཁན་ཚང་མ་ལོག་གི་གོ་འགྲོ་གི་རེད་བསམ་ཚར་བ་དྲན་ཚེ་དེར་ཐད་ཀར་རྒྱང་སྲིང་ནང་སླེབས་བསྡད་ཡོད་རེད། ད་ཕལ་ཆེར་ཟླ་བ་གཉིས་གསུམ་ཙམ་རིང་ག་སོ་སོ་འདྲ་བོ་བྱས་ན་དེ་ཅིག་ཅིག་གི་བདེ་པོ་མེད་པ་ནང་བཞིན་འདྲ་བོ་ཅིག་ཆགས་ཚེ་འདུག་སེ་ལྷག་སོང་། ད་མདང་དེ་རིང་ནི་ཨ་ནི་གཟུགས་པོ་དེ་ཡང་ད་ལྟའི་ད་ལྟའི་ད་ཆའི་འདྲ་བོ་ཅིག་ཡིན། ད་ང་ནང་བཞིན་ཅིག་གི་ང་ཚོ་ནམ་རྒྱུན་དུས་ཡུན་དེ་ངས་སྤྱི་ཚོགས་དྲ་ལམ་ནང་ཐོན་བྱས་བཀའ་མོལ་གནང་བསྡད་མཁན་ཚོ་ཏན་ཏན་ཁོ་རང་བདེ་པོ་ཐང་པོ་རེད་བསམ་ས་རུ་ཅིག་དྲན་བསྡད་ཀྱི་ཡོད། བརྒྱ་ཆ་བརྒྱ་ཐམ་པ་བདེ་པོ་ཐང་པོ་རེད། དེ་རྣམ་པ་ཚོ་ཐུགས་སེམས་ཁྱོན་ནས་མ་གནང་རོགས་གནང་ཞུ་ཡ་ཡིན། ད་དེ་རིང་ང་ཐད་ཀར་རྒྱང་སྲིང་ནང་ལོགས་ལ་ཡོང་དགོས་ཡ་གི་རྒྱུ་མཚན་གཙོ་བོ་གཅིག་དེ། ཨ་ནི་ད་སྔོན་མ་ནང་བཞིན་ད་ཐད་ཀར་རྒྱང་སྲིང་སྒང་ལོགས་ལ་ཐོན་བྱས། གཅིག་གི་བོད་བསྟན་པ་ཆབ་སྲིད་གཉིས་རེད། ད་ག་ནང་བཞིན་བཙན་བྱོལ་སྒྲིག་འཛུགས་རེད། ཨ་ནི་བོད་མི་རིགས་ཆེད་དུ་ལ་ཡ་འཚོ་བ་བསམ་རྒྱུ་བཤད་ཡ་དེ། ད་ག་ད་ང་ཚོ་གི་2026་གི་སྔོན་འགྲོའི་གི་འོས་བསྡུ་དེ་ཚར་ནས་བཟུང་ནས་ད་བར་དུ་ནང་ལོགས་ལ་ང་ཚོ་གི་འདུག་པ་ཅིག་ག་ལ་བ་རེད། མཚམས་བཞག་པའི་བཟོ་འདྲ་བོ་ཅིག་གནས་སྟངས་འདྲ་བོ་ཅིག་ཆགས་པ་རེད། སོང་ཙང་འདི་ཡང་མི་མང་ལ་ཡང་ཅིག་གིས་ང་ལ་རྒྱབ་སྐྱོར་ཞུ་མཁན་ཡིན་ན་རེད། དགའ་པོ་བྱེད་མཁན་ཡིན་ན་རེད། རྒྱབ་སྐྱོར་མ་ཞུ་མཁན་ཡིན་ན་རེད། དགའ་པོ་མ་བྱེད་མཁན་ཡིན་ན་རེད། ཚང་མ་ལོག་ལ་གསལ་པོ་ཅིག་མར་བཟོས་ཅིག་ཡོད་ན་བསམ་སོང་། འདི་གསལ་པོ་ཅིག་བཟོས་བཞག་པ་ཡིན་ན་ཚང་མ་ལོག་ལ་ཐུགས་ཕན་ཅིག་གསོ་འགྲོ་གི་རེད། བློ་བདེ་པོ་ཅིག་ཆགས་འགྲོ་གི་རེད་བསམ་ཚར་རོ་ཅིག་དྲན་ཚེ། ད་རེས་ཐད་ཀར་རྒྱང་སྲིང་ནང་སླེབས་བསྡད་ཡོད། སོང་ཙང་། ད་རང་ཉིད་སོ་སོ་འདྲ་བོ་ཅིག་ཡིན་ན། གང་ལྟར་ཐུགས་ཕན་གསོས་ཡོད་ན་རེད། ཐུགས་ཕན་གསོས་མེད་པ་ཡིན་ན་རེད། བོད་སྤྱི་པ་གཅིག་བོད་མི་རིགས་གཅིག་བོད་རྒྱལ་ཁབ་གཅིག་ལྷག་པར་དུ་ང་རང་ཚོའི་བཙན་བྱོལ་ནང་ལ་ཡོད་བཞིན་པའི་སྒྲིག་འཛུགས་འདི་ལ། ཨ་ནི་2019་ནས་བཟུང་ནས་ད་བར་དུ་ནང་ལོགས་ལ་ལོ་བདུན་བརྒྱད་ཅིག་ཏན་ཏན་ཁོ་རང་ལྷག་བསམ་རྣམ་དག་གི་དུས་ཚོད་བཏོན་བྱས། ཨ་ནི་ཞབས་ཕྱི་ཞུས་བསྡད་པ་ཡིན། ད་ཁ་ཐུག་རུ་ཞུས་པ་ཡིན་ན་རེད་བ། འདི་གི་ཐུགས་ཕན་གསོས་ཡིན་ན་རེད། ཐུགས་ཕན་གསོས་པ་མེད་པ་ཡིན་ན་རེད། གང་ལྟར་ ལོ་བདུན་བརྒྱད་འདུག་སེ་ཡ་སྤྱི་ཚོགས་ལ་ཡ་སྤྲད་པ་ཡིན། སྤྲད་པའི་གི་བརྒྱུད་རིམ་འདིའི་ནང་ལོགས་ལ་ཅིག་སོ་སོ་གི་འདས་པའི་ལོ་རྒྱུས་དང་ལོ་བདུན་བརྒྱད་ཀྱི་ནང་ལོགས་ལ་སོ་སོ་གི་སྤྱི་ཚོགས་འདི་ལ་ཨ་ནི་དུས་ཚོད་སྤྲད་བཞག་པ་ཅིག་གིས་བཟང་ངན་ག་རེ་འདྲ་བོ་བྱུང་སོང་། བཟང་ངན་ག་འདྲ་འདྲ་བོ་བྱུང་ཤག་བསམ་ས་རོགས་ཅིག་དཔྱད་ཞིབ་ཅིག་བྱས་ནས་འགྲོ་བསྡད་པ་ཡིན་ན། ཨ་ནི་ཧ་ལམ་ད་ང་ཚོ་གི་ང་ཚོ་ཟེར་ན་ང་གིས་ལོ་བདུན་བརྒྱད་བོད་སྤྱི་པ་གཅིག་ལ་ཡང་དུས་ཚོད་གཏད་བཞག་པ་འདི་གིས་དམིགས་བསལ་གྱི་སོ་སོ་དུག་ལོག་ཚོན་པོ་འདྲ་བོ་ཅིག་གིས་ཨ་ནི་ཐུགས་ཕན་གསོས་འདུག་བ་བསམ་ས་རྩ་བ་རང་དྲན་མ་སོང་། མཐོང་ངས་མ་སོང་། སོང་ཙང་གལ་ཏེ་ལོ་བདུན་བརྒྱད་ཅིག་དུས་ཚོད་སྤྲད་བྱས་ཨ་ནི་རྒྱུ་འབྲས་འདྲ་བོ་ཅིག་ཏོག་ཙམ་བྱས་དམིགས་ཀྱི་མེད་པ་ཡིན་ན། ཨ་ནི་དེ་ལ་ཡང་ཨུ་ཚུགས་རྒྱག་བྱས་འགྲོ་བསྡད་པ་ཡིན་ན། རང་ཉིད་སོ་སོ་འདྲ་བོ་ཅིག་ཡིན་ན་ལྐུགས་པ་རེད་བསམ་ས་རོ་ཅིག་དྲན་སོང་། འདི་ཅིག་ཞུས་ན་བསམ་ས་རོ་ཅིག་དྲན་སོང་། ད་ངས་རྣམ་པ་ཚོ་ལ་ངེད་ཀྱིས་བོད་སྤྱི་པ་ཅིག་བོད་མི་རིགས་ཅིག་ཆེད་དུ་ལ་ཡ་དུས་ཚོད་སྤྲད་བྱས། སོ་སོ་ལ་བྱུང་བཞག་པ་ག་རེ། ཨ་ནི་སོ་སོ་ལ་མ་བྱུང་བ་ག་རེ་ཡོད་དེ་གཉིས་དབྱེ་བ་རོ་ཅིག་ཕྱེས་བྱས་དེ་གཉིས་ལ་རྩིས་ཞིབ་རོ་བྱས་པ་ཡིན་ན། ཨ་ནི་བྱུང་བཞག་པ་དང་ཨ་ནི་མ་བྱུང་བ་གཉིས་དེ་ཏན་ཏན་ཁོ་ར་གཅིག་གིས་མ་བྱུང་བ་དེ་མང་ང་འདྲ་བོ་དེ་མ་གཏོགས། བྱུང་བཞག་པ་དེ་ཉུང་ཉུང་ཙམ་རེད་འདུག་ད་ངས་བྱུང་དང་མ་བྱུང་གི་ཚིག་བརྗོད་ཅིག་བེད་སྤྱོད་བཏང་ཡོང་དུས་ཡང་འདི་ཏག་ཏག་རུ་བསྡད་ཀྱི་རེད་དྲན་བསམ་ས་རུ་ཞིག་དྲན་གྱི་མི་འདུག་སོང་ཙང་འདི་གི་ཐུགས་ཕན་ག་རེ་གསོས་འདུག་སོ་སོ་ལ་གནོད་རྐྱེན་ག་རེ་བྱུང་འདུག་སོ་སོ་ལ་དེ་གཉིས་རུ་བལྟས་བསྡད་པ་ཡིན་ན། གནོད་རྐྱེན་མང་ཆེ་བ་དང་ཐུགས་ཕན་ཨ་ནི་ཉུང་ཙམ། ཨོ། བསྟན་བསམ་ལགས་བཀྲ་ཤིས་བདེ་ལེགས། འདི་འདྲའི་རོགས་ཀྱི་ཚོར་བ་སླེབས་སོང་། དེ་ཞུ་དགོས་ཡ་དེ། སོ་སོ་ཐོག་མ་2019གི་སྤྱི་ཟླ་དྲུག་པ་བདུན་པ་ནང་ནས་སྤྱི་ཚོགས་དྲ་ལམ་ནང་ལ་ཐོན་ཡ་འགོ་བཙུགས་པ་རེད། སྐབས་དེ་དུས་སྤྱི་ཚོགས་དྲ་ལམ་ནང་ལ་ཐོན་དུས། ཨ་ནི་སྐབས་དེ་དུས་བྱས་ན་བཀའ་ཤག་གོང་མའི་གི་ཨ་ནི། 2019གི་ལོ་འདི་ཐུགས་རྗེ་བཀའ་དྲིན་གྱི་ལོ། སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གྱི་ལོ་བྱས་བྱས་གང་ལྟར་དེ་འདྲས་ཅིག་གི་སྲུང་བརྩི་ཞུས་བྱས་ལོ་འདི་གང་ཚང་སྲུང་བརྩི་ཞུས་བྱས་ཕེབས་བསྡད་དགོས་རེད། སོང་ཙང་དེ་ལ་ཡ་ཨ་ནི་སོ་སོ་ངོས་ནས་ནི་བོད་སྤྱི་པ་གཅིག་གི་དོན་དག་ལ་ལྷག་བསམ་རྣམ་དག་གིས་གཅིག་གི་ཞབས་ཕྱི་ཅིག་ཞུས་བྱས་རེད་བ། ཨ་ནི་ཕྱག་ལས་ལས་ཀ་འདྲ་བོ་ཅིག་བྱས་ཅིག་འགྲོ་བསྡད་པ་ཡིན་ན། འདི་གའི་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་གྱི་ལོ་འདི་མཚོན་ཐུབ་ཀྱི་རེད་ཨ་བསམ་ས་སོ་སོ་གི་ད་རྩིས་འདྲ་བོ་ཅིག་འདི་འདྲ་འདྲ་བོ་ཅིག་བརྒྱབ་བྱས་2019ལོ་ནང་ལོར་ཐོན་པ་རེད། ཨ་ནི་ཐོན་ཡོང་དུས་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་རྒྱབ་སྐྱོར་གྱི་ངོ་བོ་ཅིག་བྱས་བྱས། སྐབས་དེ་དུས་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཅིག་འགྲོ་བསྡད་ཡོད་འདུག་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་ཡང་རྒྱབ་སྐྱོར་གྱི་ངོ་བོ་ཅིག་བྱས་བྱས་ཐོན་པ་རེད། སོང་ཙང་འདི་ཐོན་ཡོང་དུས། ད། མདོར་བསྡུས་ནས་བཤད་པ་ཡིན་ན། སོ་སོ་ཕ་ཡུལ་གཅིག་པ་ནང་ཁུལ་ནང་ལོགས་ལ། སྟབས་མ་ལེགས་པ་ཅིག་དང་བློ་མ་བདེ་བ། ཤུགས་ཆེན་པོ་ཞེ་པོ་ཅིག་བྱུང་བ་རེད། ག་ཟེར་ན། ངས་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་རྒྱབ་སྐྱོར་གནང་བྱས། ཨ་ནི་2020གི་འོས་བསྡུ་ནང་ལོགས་ལ་ཡིན་ན། སྐུ་ངོ་རྒྱ་རི་སྒྲོལ་མ་ལགས་ལ་ཡང་བཞེངས་བསྡད་ཀྱི་ཡོད་རེད། སྐུ་ངོ་རྒྱ་རི་སྒྲོལ་མ་ལགས་འདྲ་བོ་ཅིག་དཔེ་བཞག་པ་ཡིན་ན། ཨ་ནི་གངས་ཅན་སྤྲེའུ་ཁམས་པ་ཆགས་བསྡད་ཀྱི་ཡོད་རེད། སོང་ཙང་འདི་འདྲའི་གི་གནས་སྟངས་ཀྱི་ཐོག་ནས་སྟབས་མ་ལེགས་པ་ཞེ་པོ་ཅིག་བྱུང་བ་ཡོད་རེད། ད་ཡིན་ན་རང་ཉིད་སོ་སོ་འདྲ་བོ་ཅིག་ན་སྐབས་དེ་དུས་ནས་བོད་ནང་ལོགས་ལ་མདོ་དབུས་ཁམས་གསུམ། ཨ་ནི་བོད་མི་ཚོ་གི་སྐུ་ཚབ་ཡིན་བྱས་བྱས། ད་ག་ནང་བཞིན་བོད་སྤྱི་པ། རྒྱ་བལ་འབྲུག་གསུམ་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་བཞིན་དུ་མདོ་དབུས་ཁམས་གསུམ་གྱི་བོད་མི་གི་དངོས་བདེན་དང་བོད་མི་གི་ཆེད་དུ་ལ་ཡ་བསམ་བློ་ཅིག་བཏང་བྱས། ངོ་དེབ་ནང་ལོགས་ལ་གདོང་གཏུག་ཅིག་ཐོན་བྱས་སྐད་ཆ་བཤད་དེ་འཆར་གཞི་ལེན་དེ་ངས་གང་ཟག་ཅིག་ཡིན་པའི་ཆ་ནས། ཨ་ནི་སོ་སོ་ཕ་ཡུལ་གཅིག་པ་དང་། དེ་འདྲའི་སྒང་ལོགས་ལ་དམིགས་བསལ་གྱི་བསམ་བློ་གཏིང་ཟབ་པོ་ཞེ་པོ་ཅིག་བཏང་བྱས། དེ་འདྲའི་སྒང་ལོགས་ལ་ འཆར་གཞི་ལེན་བཞག་པ་དང་འདི་འདྲས་ཀྱི་བསམ་བློ་འདྲ་བོ་འདི་འདྲས་རྩ་བ་རང་ནས་མེད། དེ་ཡིན་དུས། ད་དེའི་སྐབས་ནང་ལོགས་ལ་འོས་བསྡུ་དེའི་སྐབས་ནང་ལོགས་ལ་ང་རང་ཚོ་2020 གི་འོས་བསྡུ་འདི་ཨ་ནི་བོད་སྤྱི་པ་གཅིག་ལ་ཞབས་ཕྱི་ཞུ་ཐུབ་མཁན་དང་། ལྷག་པར་དུ་བཙན་བྱོལ་སྒྲིག་འཛུགས་ལ་ཡང་ཞབས་ཕྱི་ཞུ་ཐུབ་མཁན་གྱི་གོ་སྐབས་བཟང་ཤོས་ཅིག་སྐབས་དེ་དུས་ཅིག་ཆགས་བསྡད་ཡོད་རེད་ད། ཡིན་ན་སྟབས་མ་ལེགས་པ་གཅིག་ནང་ལོགས་ལ། ཨ་ནི། ང་རང་ཚོ་ནང་ཁུལ་ནང་ལོགས་ལ་བསམ་ཚུལ་མ་མཐུན་པའི་རྐྱེན་གྱིས། 2020 གི་འོས་བསྡུ་འདི། ཨ་ནི་ང་ཚོ་གི་ཕམ་ཁ་འདྲ་བོ་ཞིག་ཆགས་པ་རེད། སོང་ཙང་། ད་རིང་ང་ཐད་ཀར་རྒྱང་སྲིང་ནང་ལོགས་ལ་དུས་ཚོད་ལེན་དགོས་ཡ་འདི། ང་དང་ང་འདྲ་བོ་མ་འོངས་པ་ལ། སུ་འདྲ་བོ་ཅིག་གིས་ཡིན་ན་དགོངས་པ་བཞེས་བྱས་བསམ་བློ་ཅིག་སླེབས་བྱས། བོད་སྤྱི་པ་དོན་དག་ལ། བོད་མི་རིགས་དང་རྒྱལ་ཁབ་དོན་དག་ལ། ཨ་ནི་སྐད་ཆ་བཤད་ཀྱི་ཡིན་ད། འཆར་གཞི་ལེན་གྱི་ཡིན་ད་བསམ་བློ་འཁོར་བསྡད་མཁན་གྱི་དེ་འདྲའི་གི་གང་ཟག་ཅིག་ཡོད་པ་ཡིན་ན། ཨ་ནི་རྣམ་པ་ཚོ་ངོས་ནས་ནི་དགོངས་པ་རྒྱ་ཆེན་པོ་བཞེས་དགོས་རེད་བསམ་ས་རུ་ཞིག་དྲན་གྱི་ཡོད་རེད་བ། གང་ཟེར་ན་ང་ཚོ་བོད་པའི་སྤྱི་ཚོགས་འདི་དཔེ་མ་སྲིད་ཀྱི་བུ་སྟོག་པོ། རེད་བ། ང་རང་ཚོ་སྤྱི་ཚོགས་འདི་དཔེ་མ་སྲིད་ཀྱི་བུ་སྟོག་པོ་དང་ཉེན་ཁ་ཚ་པོ་སྤྱི་ཚོགས་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་སོ་སོ་གི་མི་ཚེ་མདུན་ལམ་ཆེད་དུ་ན། དེ་ཡིན་དུས། ལེན་དང་མ་ལེན་རྣམ་པ་ཚོ་ང་ནང་བཞིན་གཅིག་གི་ཐད་ཀར་རྒྱང་སྲིང་ཡོང་ཚེ་བཀའ་མོལ་གནང་དང་མ་གནང་། རྣམ་པ་ཚོ་སོ་སོ་གི་བདག་དབང་རེད། ཨ་ནི་ངའི་གི་ཉམས་མྱོང་གི་ཐོག་ནས་འདས་པའི་ལོ་འགའི་ནང་ལོགས་ལ། ཉམས་མྱོང་གི་ཐོག་ནས་ངའི་གི་དེ་རིང་ཚོར་བ་བསམ་ཚུལ་ཅིག་བཤད་ཡ་འདི་ངའི་གི་བདག་དབང་རེད། ངའི་བདག་དབང་འདི་དང་ངའི་བསམ་ཚུལ་འདི་ལ། མོས་མཐུན་ཞུས་དང་མ་ཞུས་ཟེར་མཁན་འདི་རྣམ་པ་ཚོ་གི་བདག་དབང་རེད། དེ་ཡིན་དུས། ད་ལྟའི་སྐབས་ནང་ལོགས་ལ། ང་རང་ཚོ་གི་ང་རང་ཚོ་སྤྱང་ཚད་བཤད་འགྲོ་འདུག་ད། ངས་ཀྱི་ཨ་ནི་2026གི་སྔོན་འགྲོའི་གི་འོས་བསྡུ་འདི་གི་རྒྱུ་འབྲས་མ་སླེབས་པ་ནས་བཟུང་ནས་ཨ་ནི་ད་མ་འོངས་པ་བོད་བསྟན་པ་ཆབ་སྲིད་གཉིས་ལྷག་པར་དུ་བཙན་བྱོལ་སྒྲིག་འཛུགས་ཀྱི་ཆེད་དུ་ནང་ལོགས་ལ་ཨ་ནི་ཞབས་ཕྱི་ཞུ་ཐུབ་ས་མ་རེད། བོད་མི་བོད་ནང་ལ་གཞིས་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་གི་སྐུ་ཚབ་ཡིན་བྱས་བྱས་གསུང་ཐུབ་ས་མ་རེད། ཕྱག་ལས་གནང་ཐུབ་ས་མ་རེད་བྱས་བྱས་ཨ་ནི་གསལ་པོ་ཅིག་མར་ཞུས་བཞག་པ་ཡིན་ན་ཚང་མ་ལ་ཐུགས་ཕན་ཤོར་གསོས་ཀྱི་རེད་བསམ་ས་རུ་ཞིག་དྲན་གྱི་ཡོད་རེད་བ། འདི་ཞུ་དགོས་ཡ་འདི་ངས་ད་གིན་གོང་དུ་ཞུ་བ་ནང་བཞིན་རེད། 2020གི་འོས་བསྡུ་འདི་དང་སྦྲགས་བྱས། ཨ་ནི། དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་འཕྲད་པ་རེད་ང་སྒེར་གཅིག་ནང་ལོགས་ལ། ང་དང་ངའི་ནང་མི་གི་མི་ཚེ་འདི། ཤི་དང་གསོན་གཉིས་ཀྱི་བར་དུ་ནང་ལོགས་ལ་སླེབས་པ་རེད། ཨ་ནི་སྐབས་དེ་དུས་འདྲ་པོ་ཅིག་ཡིན་ན། རེད། རང་དབང་སྐབས་དེ་དུས་འདྲ་པོ་ཅིག་ཡིན་པ་ཡིན་ན། སོ་སོ་ལ་ཡ། རྒྱབ་སྐྱོར་ཆེས་མཐོ་པོ་བྱས་བསྡད་མཁན་དེ། སོ་སོ་ཕ་ཡུལ་གཅིག་པ་ཡིན། གང་ཅི་ཡ་སྤྲེའུ་སྐྱིད་སྡུག་གི་ཡིན། ད། དངོས་གནས་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་རེད། ག་པར་ཡིན་ན་དེ་གང་ལྟར་ཨ་རི་རེད། ཨ་ནི། སུད་སི་རེད། ཨ་ནི་སྦེལ་ཇི་ཡམ་རེད། དེ་ནི་མར་རྒྱབ་སྐྱོར་གནང་བསྡད་མཁན་དེ་ཚོ། ད་གནང་མཁན་རྒྱ་བལ་འབྲུག་གསུམ་ག་རེ་ཟེར་གོང་ད། མདོ་དབུས་ཁམས་གསུམ་ནས་ཡོད་རེད། ད་ཡིན་ན་ད་དེའི་ནང་ལོགས་ལ་གནད་འགག་ཆེ་ཤོས་ཀྱི་འགན་འཁྱེར་བྱས་རེད་བ། ཤུགས་ཆེ་ཤོས་ཀྱི་རྒྱབ་སྐྱོར་གནང་བསྡད་མཁན་སྤྲེའུ་ཚོ་རེད། སྤྲེའུ་མི་མང་རེད། སོང་ཙང་། འདི་གི་བརྒྱུད་རིམ་གྱི་ཐོག་ནས་ངས་ཀྱི་རྒྱབ་ཅིག་མར་བརྒྱུད་ཅིག་བལྟ་བསྡད་པ་ཡིན་ན། ཨ་ནི། དངོས་གནས་དྲང་གནས་སྒེར་དོན་གྱི་སྒང་ལོགས་ལ། སོ་སོ་སྒེར་གྱི་དོན་དག་སྒང་ལོགས་ལ། ངས་མང་པོ་ཅིག་ལག་པ་ནས་ཤོར་ཤག་བསམ་ས་རུ་ཅིག་ཚོར་བ་ཤུགས་ཆེན་པོ་ཡོད། ཡིན་ན་སྤྱི་ཡོངས་ཀྱི་ཆ་ནས་བོད་སྤྱི་པ་དོན་དག་ནང་ལོགས་ལ། ཨ་ནི། ད་རེས་ཡ། ངའི་སྒེར་དོན་ནང་ལོགས་ལ། ཕན་ཐོགས་བཞག་དང་སྒེར་དོན་ནང་ལོགས་ལ་ཤོར་བཞག་པ་དེ་ཚོ། ལྗིད་ཁོག་རོགས་ཁྱད་མེད་དུ་བཅག་པ་ཡིན་ན། ཨ་ནི། ངའི་སྤྱི་པའི་དོན་དག་ནང་ལོགས་ལ། ཨ་ནི་བྱས་བཞག་པ་དེ་ལྗིད་ཁོག་ཆེ་བ་ནང་བཞིན། མདོར་བསྡུས་ནས་བཤད་པ་ཡིན་ན་ང་ལ་འགྱུར་བ་མེད་པ་ནང་བཞིན། ཡིན་ན་འགྱུར་བ་མེད་ཟེར་དུས་ཙམ་པ། ངའི་སྤྲེའུ་མི་མང་། ལྷག་པར་དུ་སྐབས་དེ་དུས་ང་ལ་ཡ། བསམ་ཤེས་ཤིག་བྱས་བྱས་ངའི་དཀའ་ངལ་ལ་ཡ། དངོས་གནས་དྲང་གནས་ཁོ་རང་ཚོ་སོ་སོ་གི་དཀའ་ངལ་དེ་བརྩིས་བྱས། ང་ལ་ཡ་རྒྱབ་སྐྱོར་གནང་བསྡད་མཁན་འདི་ཚང་མ་ལོ་ལ། ངག་རྒྱུན་མེད་པ། རྟག་པར་ཤི་ངས་བཀའ་དྲིན་ཆེན་པོ་ཡིན། དུས་ནམ་ཡང་བརྗེད་ཀྱི་མེད་ཞུ་བསྡད་ཀྱི་ཡོད། ད་རིང་ཡིན་ནའི་ཨ་ནི་སྐབས་དེ་དུས་ངའི་དཀའ་ངལ་ངའི་ནང་མི་གི་དཀའ་ངལ། ཁོ་རང་ཚོ་སོ་སོ་གི་དཀའ་ངལ་ཡིན་བསམ་ས་རུ་ཅིག་དྲན་ཅིག་སྤྲེའུ་མི་མང་གིས་ང་ལ་རྒྱབ་སྐྱོར་བྱས་པ་འདི་ལ་སྙིང་ཁུང་རུས་པ་གཏིང་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ། དུས་ནམ་ཡང་བརྗེད་ཀྱི་མེད་ཞུ་ཡ་དེ་ཡིན། ད་ཡིན་ན་ཡང་ད་ནི་སུན་དེ་ཕ་དར་ཅིག་གི་ལྷག་པར་དུ་ཆབ་སྲིད་སྒང་ལ་རེད། ཨ་ནི་ཅིག་གི་བྱ་ར་ཆོས་རེད་འདི་འདྲའི་སྒང་ལོགས་ལ་ཅིག་གི་སྐད་ཆ་བཤད་ཡ་འདི། ཨ་ནི་ང་ངོས་ནས་ནི་གནས་སྐབས་རིང་ལ་འཆམ་ཆོས་ཡིན། ཁ་སང་སྔས་མ་ཡི་ཞུས་པ་ཡིན། ད་རེས་ཡིན་ན་ཨ་ནི་རྣམ་པ་ཚོ་ལ་མར་གསལ་པོ་ཞུས་བཞག་པ་ཡིན་ན་ཡག་པོ་ཡོད་རེད་བསམ་ས་རུ་དྲན། 2020་ནང་དུ་རང་སྐར་མ་གཅིག་ཤོད། དེ་ལ་གཅིག་ཨ་ན་ངས་ཀྱི་དེ་ལ་ཡི་གེ་གཅིག་མཐོང་སོང་། ད་ལྟ་ཡང་ཡི་གེ་དེ་བརླག་སོང་། བོད་ཡིག་གི་ཡི་གེ་གཅིག་མཐོང་སོང་། ད་དེ་བརླག་སོང་། ནང་དུ་རང་ཉིད་ལ་དཀའ་ངལ། རྒྱ་ཆོས་བདེ་ས་ལ་2020་འདི་ཙམ་མ་རེད། ད་གང་ལྟར་ཅིག་གིས་ངེད་ཀྱི་འདས་པའི་ལོ་འགའི་ནང་ལོགས་ལ་རེད་བ། ངེད་ཀྱི་2019་ནས་བཟུང་ནས་ད་བར་དུ་ན་ལོ་བདུན་བརྒྱད་བོད་པའི་སྤྱི་ཚོགས་ཆེད་དུ་ན་ལོ་སྤྲད་པ། དེ་གི་སྒང་ལོགས་ལ། སོ་སོ་ལ་དཀའ་ངལ་ག་རེ་བྱུང་། ཁེ་ཕན་ག་རེ་བྱུང་། སོ་སོ་ལ་འབྱུང་ཁུངས་ག་རེ་བྱུང་། དཀའ་ངལ་ག་རེ་བྱུང་། དེ་འདྲའི་སྐོར་ནང་ལོགས་ལ་མར་ཞུས་ཡོང་དུས། ད་2020་ནས་བྱས་བྱས། དམིགས་བསལ་གྱི་ང་དཀའ་ངལ་འཕྲད་ཡ་དེ་2020་ནས་བྱས་ནས་འཕྲད་པ་རེད། ཡིན་ན་ང་སྤྱི་ཚོགས་དྲ་ལམ་ནང་ཐོན་ཡ་དེ་2019་ནང་ནས་ཐོན་པ་རེད་བ། སོང་ད་འདིའི་བརྒྱུད་རིམ་གྱི་ཐོག་ནས་རྣམ་པ་ཚོ་ལ་མར་དེ་རིང་ཅིག་གསལ་པོ་ཅིག་བྱེད་ཡ། གསལ་པོ་ཅིག་བཟོ་ཡ་དང་གསལ་པོ་ཅིག་བྱས་ནས་མར་བཤད་ན་བསམ་ས་རུ་ཅིག་དྲན་སོང་། ད་ཡིན་ན་ད་རིང་གི་བརྙན་ཐུང་འདི་ཏོག་ཙམ་རིང་པོ་རུ་ཆགས་ཀྱི་རེད། སོ་སོ་འདྲ་པོ་ཅིག་ཡིན་ན་2019་ནང་ལ་དགོངས་དག་24་ནང་ལོགས་ལ་ཐེངས་གཉིས་ཅིག་རྒྱ་གར་ནང་ཕྱིན་པ་ཡིན། ཐེངས་གཉིས་རྒྱ་གར་ནང་ལོགས་ཕྱིན་དུས་རྒྱ་གར་ནང་ལོགས་ལ་སོ་སོ་གི་གདོང་པ་སྟོན་ཙམ་བྱས་བྱས་རྐུབ་ཏག་ཏག་བཏང་། སོ་སོ་གི་ནང་མི་དགའ་པོ་ཉེ་པོ་སྤུན་སྤུན་ཀྱག་ཐུག་པ་ཙམ་གྱིས་ལོག་མེད་ད། དངོས་གནས་དྲང་གནས་ཆོལ་ཁ་གསུམ་ཀ་གི་སྐྱིད་སྡུག་ཐུག་བྱས། སོ་སོ་གི་འཚོ་བ་བསམ་སྤྱོད་ཅིག་མར་བཤད། སོ་སོ་ངོ་དེབ་སྒང་ལ་ཐོན་དགོས་ཡག་གི་རྒྱུ་མཚན་དེ་མར་བཤད། སོ་སོ་གི་ལངས་ཕྱོགས་དེ་མར་བཤད། དེ་ཚོ་ཚང་མ་བཤད་པའི་གི་བརྒྱུད་རིམ་ཐོག་ནས་ཨ་ནི་ཚུར་གུང་སེང་ནས་ཚུར་ལོག་བཞག་པ་ཡིན་མ་གཏོགས། ཡང་གུང་སེང་ཕྱིན། ཨ་ནི་ད་ཨ་ཙི་སྤུན་སྤུན་ཀྱག་ཐུག་དགའ་པོ་ཉེ་པོ་ཐུག་སོ་སོ་སྐྱིད་པོ་ར་བཏང་བྱས་ལོག་ནས་ཡོང་བཞག་པ་དེ་འདྲའི་རྩ་བ་རང་ནས་མེད། ཡིན་དུས། སོ་སོ་གི་ངོས་ནས་ནི་དངོས་གནས་དྲང་གནས་དུས་ཚོད་སྤྲད་པ་ནང་བཞིན་ཅིག་གི་འགན་འཁུར་བྱས་དུས་ཚོད་སྤྲད་ཡོད་བསམ་བསམ་ཞིག་དྲན་གྱི་ཡོད། ད་རིང་ང་མཐའ་མ་གི་བརྙན་ཐུང་ད་འདི་འདྲའི་སྒང་ལོགས་ལ་མཐའ་མ་གི་བརྙན་ཐུང་ཅིག་ཡིན་འདུག 2020་ནང་ལ་འོས་བསྡུ་གི་སྐབས་ནང་ལོགས་ལ་ངས་སྐུ་ངོ་དགེ་སྒྲོལ་མ་ལགས་ལ་རྒྱབ་སྐྱོར་ལ་ཡང་བྱས་མེད་ད་གནོད་སྐྱེལ་ལ་ཡང་བྱས་ཡིན་བསམ་ས་རྩ་བ་རང་དྲན་གྱི་མེད། རོ། དེ་བཤད་དགོས་ཡག་གི་རྒྱུ་མཚན་དེ་སྐུ་ངོ་དགེ་སྒྲོལ་མ་འདྲ་བོ་ཅིག་ན་བཀའ་ཤག་ཟུར་པའི་སྐབས་ནང་ལ་སྐུ་ངོ་དགེ་སྒྲོལ་མ་གི་ཕྱག་ལས་གནང་སྟངས་དེ་སོ་སོ་ངོས་ནས་རྗེས་སུ་འབྲང་མཁན་གྱི་མི་ཅིག་ཡིན། ད་ཡིན་པ་ཡིན་ན། སྐུ་ངོ་དགེ་སྒྲོལ་མ་ཐོན་གྱི་ཡོད་མེད། 2020་གི་འོས་བསྡུ་སྐབས་ནང་ལ་བཞེངས་ཀྱི་ཡོད་མེད། ཧ་མ་གོ་བའི་རྐྱེན་གྱིས། ཨ་ནི། སོ་སོ་འདྲ་བོ་ཅིག་གིས། དབུ་དཀར་ཚང་སྐལ་བཟང་རྡོ་རྗེ་ནང་ལ་སྐྱབས་བཅོལ་བྱས་པ་རེད། དེ་ཡིན་དུས། ལངས་ཕྱོགས་བརྟན་པོ་ཞིག་དགོས་ཀྱི་ཡོད་རེད་མ་གཏོགས། སྐུ་ངོ་དགེ་སྒྲོལ་མ་སྤྲེའུ་ཁམས་པ་རེད་ཅེས་ཨ་ནི་ཡང་། དབུ་དཀར་ཚང་སྐལ་བཟང་རྡོ་རྗེ་གི་ལག་པ་འདི་མར་གཡུག་བྱས་སྐུ་ངོ་དགེ་སྒྲོལ་མ་སྒང་ལོགས་ལ་རྒྱབ་སྐྱོར་བྱས་བསྡད་པ་ཡིན་ན། ཁོ་ལངས་ཕྱོགས་བརྟན་པོ་རུ་ཞིག་ཆགས་ཀྱི་ཡོད་མ་རེད། བོད་སྤྱི་པ་གཅིག་གི་མི་གཅིག་གི་སྒང་ལོགས་ལ་བསམ་བློ་ཤེས་མཁན་གྱི་གང་ཟག་ཅིག་ཆགས་ཀྱི་ཡོད་མ་རེད། བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་གི་གང་ཟག་ཅིག་ཆགས་ཀྱི་ཡོད་མ་རེད། ད་ང་ཚོ་འོས་བསྡུ་ཆེན་པོ་འདི་2020་གི་འོས་བསྡུ་འདི་ག་འདྲས་འགྲོ་ཡོད་མེད་རེད་བ། ང་ཚོ་2020་གི་འོས་བསྡུ་སྐབས་ནང་ལོགས་ལ་དེབ་སྐྱེལ་བྱེད་མཁན་མི་སྟོང་ཕྲག་80་བྱུང་བ་རེད། སྔོན་འགྲོའི་སྐབས་ནང་ལོགས་ལ་ག་འདྲས་ཡིན་མེད་ངས་གསལ་པོ་བཤད་ཡ་མེད། དངོས་གཞིའི་སྐབས་ནང་ལོགས་ལ་གང་ལྟར་མི་སྟོང་ཕྲག་60་གི་མ་གཏོགས་ཆ་ཤས་ལེན་ཡོད་མ་རེད། ཨ་ནི་སྐབས་དེ་དུས་ཀྱི་གནས་སྟངས་ཀྱི་སྐོར་ནང་ལོགས་ལ་ངོ་དེབ་བརྒྱུད་བྱས་ཐད་ཀར་རྒྱང་སྲིང་བརྒྱུད་བྱས་མི་མང་པོ་ཅིག་ལ་ཡང་མར་གསལ་བཤད་ཅིག་བྱས་པ་ཡིན། ཨ་ནི་མི་མང་པོ་ཅིག་གིས་གསན་ཡོད་ས་མ་རེད། མི་མང་པོ་ཅིག་གིས་གསན་ཡོད་ས་རེད། ད་འདོད་ཅིག་བཏང་བསྡད་ཡོད་འདུག་སོང་ཙང་། འབྱུང་ཁུངས་འདི་ནང་ལོགས་ལ་2020གི་ལུགས་སྒྲུང་དང་ཁྱད་མེད་དང་འབྱུང་ཁུངས་དང་ཁྱད་མེད་མང་པོ་ཡོད་རེད། ཡིན་ན་ད་འདི་ཆ་ཚང་ཅིག་མར་ཞུས་བསྡད་པ་ཡིན་ན་དུས་ཚོད་ཡུན་རིང་པོ་ཞིག་འགྲོ་ཡོང་འདུག་མདོར་བསྡུས་ནས། སྔོན་འགྲོའི་གི་2020གི་སྔོན་འགྲོའི་གི་འོས་བསྡུ་གི་རྒྱུ་འབྲས་ཅིག་མར་ཐོན་ཡོང་དུས། དངོས་གཞིའི་སྐབས་ནང་ལོགས་ལ། ཨ་ནི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ཐར་གྱི་མེད་པ། རྒྱལ་ཁ་ཐོབ་ཀྱི་མེད་པ་དེ་གདེང་ཚོད་ཐེབས་ཚར་རེད། ང་འདྲ་བོ་བྱས་ན། སོང་ཙང་སྐབས་དེ་དུས་ཡིན་ན། སྐུ་ངོ་རྒྱ་རི་སྒྲོལ་མ་ལ་རྒྱབ་སྐྱོར་བྱས་བསྡད་མཁན། གང་ཟག་མི་མང་པོ་ཅིག་མཉམ་དུ་འབྲེལ་བ་ཞིག་བྱས་བྱས། ཨ་ནི་རྣམ་པ་ཚོ་གིས་ད་རེས་དབུ་དཀར་ཚང་སྐལ་བཟང་རྡོ་རྗེ་དང་མཉམ་དུ་ལ་ཡ་བཀའ་མོལ་ཅིག་གནང་བྱས། ཨ་ནི་སྐལ་བཟང་རྡོ་རྗེ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་གིས་སྐུ་ངོ་རྒྱ་རི་སྒྲོལ་མ་ལ་གོ་སྐབས་ཅིག་སྤྲད་བཞག་པ་ཡིན་ན། ཡག་པོ་འདུག་བྱས་བྱས་དེ་འདྲས་ཀྱི་འབྲེལ་ལམ་ཅིག་བཟོས་ཐུབ་པ་ཡིན་ན་ཡག་པོ་འདུག་བྱས་བྱས། སྐུ་ངོ་རྒྱ་རི་སྒྲོལ་མ་ལ་ཡ་རྒྱབ་སྐྱོར་གནང་བསྡད་མཁན་མི་མང་པོ་ཅིག་འབྲེལ་བ་ཞིག་བྱས་པ་ཡིན། ད་ཡིན་ན་དེང་སང་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་མི་མང་པོ་ཞིག་འདུག་ཨ། ལྷག་པར་དུ་ང་ཚོ་ཕ་ཡུལ་གཅིག་པ་ཚོ་གི་ཕ་ཡུལ་གཅིག་པ་ནང་ནས་ད་དུམ་བུ་གཉིས་ཅིག་འགྲོ་བསྡད་མཁན་ཁ་ཤས་ཅིག་གིས་ཨ་ནི་ང་ལ་དགའ་བསྡད་མཁན་ཁ་ཤས་ཅིག་གིས་མ་དགའ་མཁན། རྣམ་པ་ཚོ་ལ་ག་རེ་ཞུ་གི་ཡོད་ལབ་པ་ཡིན་ན་སོ་སོ་འདྲ་བོ་བྱས་ན། དངོས་གནས་དྲང་གནས་སོ་སོ་གངས་རྩེ་བ་ཡིན་པ་སྤོབས་པ་ཆེན་པོ་ཡོད། ཞེན་ཁོག་ཆེན་པོ་ཞེ་པོ་ཅིག་ཡོད། རྣམ་པ་ཚོ་ད་ལྟ་གཏམ་རྩེ་ལ་ཡ་ཁ་བཏང་བསྡད་མཁན་སྤྲེའུ་ནང་ལ་ཡོད་བསྡད་མཁན་རེ་ཟུང་ཁྱོད་རང་ཚོ་ལས་200%ཙམ་གྱི་གཏམ་རྩེ་ལ་སྤྲེའུ་གི་ཞེན་ཁོག་ཡོད། འདི་ངས་རྣམ་པ་ཚོ་ལ་གསལ་པོ་ཞུ་གི་ཡིན་ད། ཁྱོད་རང་ཚོ་ལས་200་300ཅིག་གི་སྤྲེའུ་གི་ཞེན་ཁོག་ཡོད། རྣམ་པ་ཚོ་གི་སྐབས་དེ་དུས་ཨ་ནི་གཅིག་གི་མཛུབ་གུ་བཙུགས་བསྡད་མཁན་དང་ཁ་བཏང་བསྡད་མཁན་ཚོ་གི་འགན་ཅིག་འཁྱེར་བྱས་རེད་བ། རྒྱ་རི་སྒྲོལ་མ་ལ་ཡ་ཞེན་ཁོག་ཅིག་ཡོད། ཤ་ཚ་ཅིག་ཡོད་པ་གི་རྣམ་པ་ཅིག་སྟོན་ཅིག་སྐབས་དེ་དུས་ཨ་ནི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་མཉམ་དུ་བཀའ་མོལ་གནང་མཁན་ག་གམ་ཅིག་བྱུང་ཡོད། 2020གི་འོས་བསྡུ་དེ་དང་སྦྲགས་ཅིག་བཤད་གི་ཡོད་ད། སྐུ་ངོ་སྐལ་བཟང་རྡོ་རྗེ་ལགས་རང་ཨ་ནི་མར་ཞུ་རོགས་བྱེད། རྒྱ་རི་སྒྲོལ་མ་ལགས་ལ་ཡར་བཏང་བཞག་པ་ཡིན་ན་ད་རེས་རྒྱ་རི་སྒྲོལ་མ་ལགས་ལ་ཨ་ནི་རྒྱལ་ཁ་ཐོབ་ཡག་གི་དམིགས་ཡུལ་མང་ང་འདུག་རེ་བ་མང་ང་འདུག་བྱས་བྱས་བཀའ་མོལ་གནང་ཤེས་མཁན་ག་གམ་ཅིག་ཡོད། སོང་ཙང་ང་ཚོ་མང་པོ་ཅིག་ཆབ་སྲིད་སྒང་སླེབས་ཡོང་དུས་མང་པོ་ཅིག་བསམ་བློ་བཏང་བྱས་བཀའ་མོལ་གནང་དགོས་ཀྱི་ཡོད་རེད་མ་གཏོགས་ང་ཚོ་ཕྱོགས་སུ་ལྷུང་བྱས་བཀའ་མོལ་ཅིག་གནང་བསྡད་པ་ཡིན་ན་རྩ་བ་རང་ཏག་ཏག་བསྡད་ཀྱི་ཡོད་མ་རེད། རེད་བ། དེ་དང་སྦྲགས་བྱས་རེད་བ། ཨ་ནི་རྣམ་པ་ཚོ་གིས་སྐབས་གཅིག་ནང་ལོགས་ལ་ང་ངན་པ་ལ་སོགས་ཀྱི་ཚོགས་མི་ཡང་རེད། འདི་དང་སྦྲགས་བྱས་རྣམ་པ་ཚོ་གིས་ངེད་ཀྱི་2020གི་དཀའ་ངལ་དང་སྦྲགས་བྱས་འཚོ་བ་སེམས་བསམ་ཚུལ་བཤད་བསྡད་མཁན་དེ་འདྲ་མང་པོ་ཅིག་ཡོད། རྣམ་པ་ཚོ་གིས་འཚོ་བ་བསམ་ཚུལ་བཤད་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ལག་པ་ཐལ་མོ་གཉིས་རྒྱག་བྱས་སྙིང་གཏིང་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་དགོས། ཡིན་ན་གཏམ་ཟེར་འདི་གམ་ཅིག་ལྐུགས་པ་མེད། ང་ཧ་གོ་གི་ཡོད། ངའི་དཀའ་ངལ་སྒང་ལོགས་ལ་གདོང་ལེན་གྱིས་བྱས་ངའི་དཀའ་ངལ་འདི་སོ་སོ་གི་དཀའ་ངལ་ཡིན་བསམ་ས་རུ་ཞིག་དྲན་བྱས། གོམ་པ་མདུན་ལ་སྤོས་བཞག་མཁན་སྤྲེའུ་ཁམས་པ་ཚོ་རེད་མ་གཏོགས་ངན་པ་ལྷ་སོ་ཚོགས་མི་མ་རེད། འདི་ངས་ཧ་གོ་གི་ཡོད། དེ་ཡིན་ན་ངས་ཀྱི་ངན་པ་ལྷ་སོ་གི་རྒྱབ་སྐྱོར་བྱེད་ཀྱི་མི་འདུག་བྱས་བྱས་ཨ་ནི་ངས་བོད་ཆོལ་ཁ་གསུམ་འདི་མིག་བཙུམ་བྱས། ཕྱོགས་སུ་ལྷུང་བྱས། ཨ་ནི་ངས་སྐད་ཆ་བཤད་བསྡད་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་མ་རེད་བསམ་ས་རུ་ཅིག་སོ་སོ་གི་ལྟ་བ་འཁྱེར་བསྡད་མཁན་གང་ཟག་ཅིག་དེ་ཡིན་པ་འདི་2026གི་འོས་བསྡུ་འདི་དང་མཉམ་དུ་ལ་རྣམ་པ་ཚོས་གསལ་པོ་ཞེ་པོ་ཅིག་མཐོང་ཡོད་རེད། 2026གི་འོས་བསྡུ་ནང་ལོགས་ལ། སྤྱི་འཐུས་ཀྱི་འོས་མི་སྒང་ལོགས་ལ་ཡུ་རོབ་སྔོན་བྱོན་ནང་ནས་ངན་པ་ལ་སོགས་ཀྱི་ཚོགས་གཙོ་བསོད་ནམས་ཨ་ནུ་ཐང་ལོགས་ལ་ཚད་མཐོ་པོ་ཞེ་པོ་ཅིག་རྒྱབ་སྐྱོར་བྱས་ཡོད། ང་འདྲ་པོ་ཅིག་རེད་བ། དབུ་དཀར་ཚང་སྐལ་བཟང་རྡོ་རྗེ་དང་བསོད་ནམས་ཨ་ནུ་ཐང་ལ་རྒྱབ་སྐྱོར་བྱེད་མཁན་ཧ་ལམ་ད་ཡོད་མ་རེད་ཅེས་ནས་བཤད་བཞག་པ་ཡིན་ན་འགྲིག་གི་རེད། འགྲིག་གི་མེད་པ་ཡོད་མ་རེད། དེ་མ་ཅིག་བཤད་ན་བསམ་ས་རུ་ཅིག་དྲན་སོང་རེད་བ། སོང་ཙང་། རེད། སོ་སོ་ལག་པ་ནང་ནས་སོ་སོ་ཕ་ཡུལ་གཅིག་པ་མང་པོ་ཅིག་ཤོར་བ་རེད། ཤོར་བ་རེད། ད་དེ་ལ་ཡ་འགྱོད་པ་ཞེ་པོ་ཞེ་པོ་ཞིག་གང་ཡང་མེད། གང་ཟེར་ན་ངའི་ཕ་ཡུལ་གཅིག་པ་མང་པོ་ཅིག་ང་དང་མཉམ་དུ་ལྟ་བ་མ་མཐོང་མཁན་གྱི་མ་འོངས་པ་ལ་ཏན་ཏན་ཁོ་རང་དགོངས་པ་བཞེས་ཐུབ་ཀྱི་རེད་བསམ་ས་རུ་ཅིག་དྲན་གྱི་ཡོད་རེད་བ། ངའི་གི་2020གི་འོས་བསྡུ་འདི་དང་སྦྲགས་ནས་ཡིན་ན་རེད། 2026གི་འོས་བསྡུ་འདི་དང་སྦྲགས་ནས་ཡིན་ན་རེད། སོ་སོ་ཕ་ཡུལ་གཅིག་པ་གི་ཞེན་ཁོག་སྐམ་པོ་འཁྱེར་བྱས། བོད་སྤྱི་པ་དང་བོད་མི་རིགས་མདོ་དབུས་ཁམས་གསུམ་འདི་ཨ་ནི་ཟུར་དུ་བཞག་མེད། བོད་སྤྱི་པ་གཅིག་མདོ་དབུས་ཁམས་གསུམ་གྱི་མི་རིགས་གཅིག་དཀྱིལ་ལ་བཞག་བྱས་ལྟ་བ་ལངས་ཕྱོགས་བརྟན་པོ་བྱས་བྱས་རྒྱབ་སྐྱོར་བྱས་བྱས་སྐད་ཆ་བཤད་བྱས་ཚོར་བ་བསམ་ཚུལ་བཤད་བྱས་འགྲོ་བསྡད་པ་ཡིན། སོང་ཙང་འདི་སྒང་ལོགས་ལ་རང་ཉིད་སོ་སོ་འདྲ་བོ་བྱས་ན་འགྱུར་བ་གཅིག་ཀྱང་མེད། སོ་སོ་འདྲ་བོ་བྱས་ན་སྤྲེའུ་ཁང་པ་སྤྲེའུ་ནང་མ་བཏང་མཁན་ཡིན། ཨ་ནི་སྤྲེའུ་ནང་ལོགས་ལ་ཞེན་ཁོག་ད་གིན་ཞུས་པ་ཡིན། ང་ལ་ཡ་མི་དོན་མ་ཞུ་མཁན་རེ་ཟུང་ཅིག་ཁྱོད་རང་ཚོ་ལས་100 200 300ཅིག་གི་མང་ང་གི་ཞེན་ཁོག་འཁྱེར་བསྡད་མཁན་གྱི་གང་ཟག་ཅིག་ཕྱོགས་ག་བ་ནས་ཡིན་ན་རེད། ཆབ་སྲིད་སྒང་ནས་ཡིན་ན་རེད། ག་བ་ནས་ཡིན་ན་རེད། སྤྲེའུ་ལ་ཡ་གནོད་སྐྱོན་མ་ཡོང་བ་གི། ད་ག་ནང་བཞིན་ཅིག་གི་མདོ་སྟོད་མི་མང་ལ་ཡ་གནོད་སྐྱོན་མ་ཡོང་བ་གི། མ་འོངས་པ་ལ་ལབ་རེས་གླེང་རེས་མེད་པ་ཡོང་ཡག་གི། གང་གང་ལོགས་ལ་ཚོར་བ་བསམ་ཚུལ་བཤད་བྱས་འགྲོ་བསྡད་མཁན་གྱི་གང་ཟག་ཅིག་གང་ཐུབ་ཐུབ་ཀྱིས་སོ་སོ་གི་ཕ་ཡུལ་གཅིག་པ་དང་སོ་སོ་གི་མདོ་སྟོད་མི་མང་ལ་ཡ་སྐྱོབ་ཡག་གི་ཐབས་ཤེས་རུ་བྱས་བྱས་འགྲོ་བསྡད་མཁན་གྱི་གང་ཟག་ཅིག་ཡིན། ད་འདི་ངའི་གི་འབད་བརྩོན་རེད། ངའི་འབད་བརྩོན་འདིའི་སྒང་ལོགས་ལ་རྣམ་པ་ཚོ་གིས་ག་གམ་ཅིག་མོས་མཐུན་ཞུ་གི་ཡོད་དམ་མེད། རྣམ་པ་ཚོ་སྒང་ལ་རག་ལས་ཀྱི་ཡོད་རེད། རེད་བ། དེ་ཡིན། དེ་ནས་ད་ངས་ད་གི་རེད། དེ་ངས་གི་ཐད་ཀར་རྒྱང་སྲིང་སྒང་ལོགས་ལ་རྣམ་པ་ཚོ་ལ་མང་པོ་ཅིག་ཞུས་ཡོད། 2020གི་འོས་བསྡུ་འདི་དང་ཚར་རྗེས། ཨ་ནི་བོད་སྤྱི་པ་ཡིན་བྱས་རྗེས་ཐད་ཀར་གངས་ཅན་སྒང་ལ་ག་ཚོད་ཐོན་དང་མ་ཐོན་ཟེར་མཁན་དེ་རྣམ་པ་ཚོ་སོ་སོ་གི་དགོངས་པ་བཞེས་ཡ་རེད། ད་ཡིན་ན་རང་ཉིད་སོ་སོ་འདྲ་བོ་ཅིག་ཡིན་ན། ཨ་ནི། ད་དེ་འདྲའི་འདྲ་བོ་ཅིག་རེད་བསམ་ས་འདྲ་བོ་ཅིག་དྲན་གྱི་ཡོད་རེད་བ། ང་ད་ལོ་རྒས་རིང་ག་དུས་ཚོད་བཏང་ཟེར་ཡ་དེ་ལས་སླ་པོ་མ་རེད། ལས་སླ་པོ་རྩ་བ་རང་མ་རེད། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་སྐད་ཆ་གཅིག་ག་རེ་འདུག་ལབ་ན། ཨ་ནི། དམ་རྩེ་དང་བསོད་ནམས་ཨ་ནུ་ཐང་དང་བསྟན་འཛིན་ལུང་རྟོགས་དང་བསྟན་འཛིན་ཡེ་ཤེས་དེ་ཚོ་ཐད་ཀར་རྒྱང་སྲིང་སྒང་སླེབས་རྗེས་ཁྲ་ལ་ཁྲ་ལ་ཁྲ་ལ་བཤད་བསྡད་པ་རེད། ང་རང་ཚོ་སྤྱི་འཐུས་བཞེངས་བསྡད་མཁན་དེ་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་གི་རྒྱུན་ལས་བྱས་པ་རེད། བོད་རིགས་སྤྱི་མཐུན་ཚོགས་པ་གི་རྒྱུན་ལས་བྱས་པ་རེད། མང་པོ་ཞིག་གི་མཁས་པ་ས་དང་གནམ་གྱི་མཁས་པ་ཡོད་རེད། མདོ་ཁམས་ཆུ་བཞི་སྒང་དྲུག་གི་རྒྱུན་ལས་བྱས་པ་ཡིན་ན་རེད། བོད་རིགས་སྤྱི་མཐུན་ཚོགས་པ་གི་རྒྱུན་ལས་བྱས་པ་ཡིན་ན་རེད། སོ་སོ་གི་མི་ཚེ་དང་། ཨ་ནི་མི་ཚེ་གི་ཨ་ནི་ཉེན་ཁ་སྒང་ལོགས་ལ་བཀའ་མོལ་ཡོད་མ་རེད། དེ་སྒང་ལོགས་ལ་སེམས་ཁྲལ་ཡོད་མ་རེད། ད་ག་ནང་བཞིན་གཅིག་གི་རྒྱུན་ལས་བྱས་པའི་རིང་ག་ལ་ལོ་གཅིག་ལ་ཉི་མ་365། ཉི་མ་365སྒང་ལོགས་ལ་ཁོ་རང་ཚོ་གི་ཨ་ནི་ལས་ཁུངས་དང་ཁེ་མེད་མ་སོང་ན་དུས་ཚོད་སྤྲད་ཅིག་ག་གམ་ཅིག་ཞུ་གི་ཡོད། ང་ཚོ་འདྲ་བོ་ཅིག་ལོ་གཅིག་ལ་ཉི་མ་365སྒང་ལོགས་ལ་ཨ་ནི་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ག་གམ་ཅིག་གཏོང་བསྡད་ཅིག་སྐད་ཆ་བཤད་ཀྱི་ཡོད། ད་ད་རིང་ངས་འདི་ཅིག་བཤད་ནས་འགྲོ་བསྡད་པ་ཡིན་ན་འདི་སྒང་ལོགས་ལ་རྣམ་པ་ཚོ་ལ་སྐྱོན་བརྗོད་དང་བསམ་བརྗོད་འདི་འདྲ་མང་པོ་ཞིག་ཡོང་གི་རེད་རོ། འདི་འདུག་འདི་གནད་འགག་གང་མི་འདུག་གང་ཟེར་ན། གཅིག་གི་སྤྱི་ཚོགས་ཀྱི་འགྲོ་སྟངས་རེད། སྤྱི་ཚོགས་ནང་ལོགས་ལ་ཁག་གཉིས་ཡོད་དུས་ཙམ་པ། ཁག་གཉིས་ཀ་ལ་ཡང་འདོད་པ་ཁེངས་པ་ང་ཚོ་གིས་བཟོ་ཐུབ་ཡ་འདི་ཚོ་དཔེ་མ་སྲིད་ཁག་པོ་རེད་རེད་བ། ལྷག་པར་དུ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ། དེང་སང་ངས་ཀྱི་ད་ངས་བཤད་བསྡད་ཀྱི་ཡོད། ང་རང་ཚོ་གི་ད་རིང་2026གི་འོས་བསྡུ་འདི་ནང་ཅིག་གཟིགས་དང་རེད་བ། 2026གི་འོས་བསྡུ་འདི་བོད་སྤྱི་པ་གཅིག་བོད་རྒྱལ་ཁབ་གཅིག་གི་ཆེད་དུ་ནང་ལོགས་ལ་འོས་བསྡུ། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དབུ་ཁ་དཔུང་འདེགས་ཞུ་གི་ཡིན། བྱས་རྗེས་ཚིག་སྐམ་པོ་གཅིག་གི་བེད་སྤྱོད་ཙམ་རེད་མ་གཏོགས་དབུ་ཁ་དཔུང་འདེགས་ཞུ་ཡ་གི་དམིགས་ཡུལ་གྱི་ལངས་ཕྱོགས་ཀྱི་ངོས་ནས་འོས་བསྡུ་རེད་པས་ཟེར་ན་རྩ་བ་རང་ནས་མ་རེད། འོས་བསྡུ་དེ་ག་རེ་རེད། དབུས་གཙང་དང་ཁམས་པ་གཉིས་ཀྱི་འོས་བསྡུ། ཁམས་པ་ལ་ཡང་ཁ་གཏད་བཅག་ཡག་གི་འོས་བསྡུ། དབུ་མའི་ལམ་དང་རང་བཙན་གྱི་འོས་བསྡུ། དེ་གཉིས་ཅིག་ཆགས་བསྡད་ཡོད་རེད། སོང་ཙང་ང་དང་ང་འདྲ་པོ་ཅིག་ཐད་ཀར་རྒྱང་སྲིང་ནང་ཐོན་བྱས། བོད་སྤྱི་པ་གཅིག་གི་དོན་དག་ལ་ཡིན་བྱས་ཅིག་སྐད་ཆ་བཤད་ནས་འགྲོ་བསྡད་པ་ཡིན་ན་ཐུགས་ཕན་ག་ཚོད་གསོས་ས་རེད། རང་ཉིད་སོ་སོ་ལ་གནོད་སྐྱོན་ག་གམ་ཅིག་ཡོང་ས་རེད། ད་དེ་ང་རང་ཚོ་སོ་སོ་ང་དང་ང་འདྲ་པོ་སོ་སོ་གི་བསམ་བློ་བཏང་ཡག་གི་དུས་ཚོད་ཅིག་རེད་མ་གཏོགས། ད་དུང་འདིའི་སྒང་ལོགས་ལ་ལྐུགས་པ་འུ་ཅུ་རྒྱབ་བྱས་ཨ་ནི་བཤད་ནས་འགྲོ་བསྡད་པ་ཡིན་ན། ཨ་ནི་ལྐུགས་པ་ལ་བུ་སྦྱིན་པ་ཟ་མཁན་རེད་བྱས་དུས། ཨ་ནི་རང་ཉིད་སོ་སོ་འདྲ་པོ་བྱས་ན་ལྐུགས་པ་ལ་བུ་སྦྱིན་པ་ཟ་མཁན་སྒང་ལོགས་ལ་ཡ། སླེབས་ཡག་གི་མིང་འཁོད་ཡག་གི་འདོད་པ་རྩ་བ་རང་ནས་མེད། འདི་གི་བརྒྱུད་རིམ་གཅིག་གི་ཐོག་ནས་ང་སོ་སོ་དེང་སང་ཐད་ཀར་རྒྱང་སྲིང་སྒང་ལོགས་ལ་མང་པོ་ཞིག་ཐོན་བྱས་ སྐད་ཆ་བཤད་ཡ་གི་ཁོ་ག་ལབ་དགོས་རེད། སྙིང་སྟོབས་ཟེར་ན་རེད། དབྱིངས་ཟེར་ན་རེད། དོ་སྣང་ཟེར་ན་རེད། འདི་འདྲ་སླེབས་ཀྱི་མི་འདུག་འདི་འདྲ་རྩ་བ་ནས་སླེབས་ཀྱི་མི་འདུག་རེད་བ། འདི་མ་སླེབས་ཡོང་དུས་ཙམ་པ་ཨ་ནི་ཐད་ཀར་རྒྱང་སྲིང་ནང་ཐོན་པ་ཡིན་ན་ཅིག་གི་ཁོ་རྣམ་པ་ཚོ་ལ་ཕན་ཡག་གི་ཚོར་བ་བསམ་རྒྱུ་འདི་འདྲ་སླེབས་ཀྱི་མ་རེད། དེ་ཡིན་དུས་ད་རིང་ནས་བཟུང་ནས་ད་ཕ་མཐར་རེད་བ། འདི་ཅིག་མ་བྱས་ན་བསམ་ཚར་རུ་ཅིག་དྲན་བསྡད་ཀྱི་ཡོད། ཨ་ནི་ངས་ཐད་ཀར་རྒྱང་སྲིང་རབ་དང་རིམ་པ་2026་གི་སྔོན་འགྲོ་གི་འོས་བསྡུ་ཚར་ནས་རབ་དང་རིམ་པ་ནང་རྣམ་པ་ཚོ་གཟིགས་བསྡད་པ་ཡིན་ན། དངོས་གཞིའི་སྐབས་ནང་ལོགས་ལ་རེ་བ་མེད་བྱས་བྱས་ང་རང་བཤད་བསྡད་མཁན་གང་ཟག་ཡིན། ད་རིང་གི་ཡི་དེ་ན་ཐད་ཀར་རྒྱང་སྲིང་ནང་ལོགས་ལ་རྩ་བ་རང་ནས་རེ་བ་གས་སྐུ་ཅིག་རེ་བ་གས་སྐུ་ཅིག་ཡོད་མ་རེད། རྣམ་པ་ཚོ་རེ་བ་ད་གནམ་སྟོང་པ་གི་ནང་ལོགས་ལ་ཁ་གདངས་བྱས་ནི་རེ་བ་བརྒྱབ་བསྡད་པ་ཡིན་ན་ད་ལྐུགས་པ་རེད། རེ་བ་ཁྱོན་ནས་ཡོད་མ་རེད། རེད་བ། ང་རང་ཚོ་གི་རེ་བ་གཅིག་དང་ང་རང་ཚོ་གི་སེམས་གཏིང་ནང་ནས་དངོས་གནས་དྲང་གནས་བོད་སྤྱི་པ་རང་ཡིན། སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་དྲང་གནས་དབུ་ཁ་དཔུང་འདེགས་ཞུ་མཁན་གྱི་གང་ཟག་གཅིག་རྩ་ནས་འགྲོ་གི་ཡིན་བསམ་ས་སེམས་གཏིང་ནས་ཡོད་པ་ཡིན་ན་དངོས་འབྲེལ་གྱི་བརྒྱུད་རིམ་དོན་ནི། དངོས་འབྲེལ་གྱི་འོས་བསྡུ་གི་བརྒྱུད་རིམ་གྱི་ཐོག་ནས་ཁོ་དབྱེ་བ་ཅིག་ཕེ་ཡོང་གི་རེད། དངོས་འབྲེལ་གྱི་བརྒྱུད་རིམ་གྱི་ཐོག་ནས་དབྱེ་བ་ཕེ་གི་མི་འདུག་དེ་ཕེ་མེད་ཡོང་དུས་དངོས་གཞིའི་སྐབས་ནང་ལོགས་ལ་འདི་འོས་བསྡུ་འདི་ལ་འགྱུར་བ་འགྲོ་ཡ་ཅིག་ཡོད་མ་རེད། ཁོ་མར་མ་ཆག་ན་ཡར་མ་འཕར་ན་ཡང་མར་ཆག་གི་མ་རེད། ད་ལྟའི་གི་རྒྱུ་འབྲས་དཔེ་བཞག་ན་200་ཡོད་པ་ཡིན་ན་200་ལས་ལྷག་ལ་མ་འགྲོ་ན་200་ལས་མར་ཉུང་ང་འགྲོ་གི་མ་རེད། ད་དངོས་གཞིའི་སྐབས་ནང་ལོགས་ལ་ག་གམ་ཅིག་ཆ་ཤས་ལེན་དང་མ་ལེན་འདི་གང་ལ་རག་ལས་དགོས་རེད་བ། ལྷག་པར་དུ་དམངས་གཙོའི་ནང་ལོགས་ལ་དམངས་གཙོ་གི་བརྡ་ལན་འདི་ཡིན་གཅིག་མིན་གཅིག་ང་ཚོ་གི་དགྲ་བོ་རྒྱ་ནག་ལ་ད་ག་ནང་བཞིན་ང་ཚོ་བོད་མི་མང་དང་བོད་མི་རིགས་དང་བོད་རྒྱལ་ཁབ་ལ་རྒྱབ་སྐྱོར་ཞུས་ཏེ་ངས་རྒྱལ་ཁབ་ལ་ཙམ་མ་ཡིན་པའི་བོད་པའི་ནང་ཁུལ་ནང་ལོགས་ལ་སློབ་གསོ་ངན་པ། སློབ་གསོ་སྡུག་ཅག་སྐྱོན་འདི་ངས་མི་རེ་ཟུང་འདི་ཚོ་གང་ལོགས་ལ་བརྡ་ལན་གཅིག་དམངས་གཙོ་གི་བརྡ་ལན་གཅིག་འགྲོ་དགོས་ཀྱི་རེད་བ། སོང་ཙང་ཆབ་སྲིད་རང་རེད། ཆབ་སྲིད་གང་ལོགས་ལ་ག་རེ་ཡིན་ན་ཡོང་ཤེས་ཀྱི་རེད། ག་རེ་ཡིན་ན་འགྲོ་ཤེས་ཀྱི་རེད་བ། དེ་ཡིན་དུས་ངས་ཞུ་གི་ཡོད་བ། དངོས་གཞི་གི་འོས་བསྡུ་འདི་ཚར་བྱས། དེ་རྗེས་ལ་རྣམ་པ་ཚོ་གིས་ཨ་ནི་2026་གི་བཀའ་ཤག་གསར་པ་གི་སྒང་ལོགས་ལ་བཀའ་བློན་གྱི་མིང་འབོད་སུ་སུ་སླེབས་ཀྱི་འདུག་བཀའ་བློན་སུ་སུ་སླེབས་ཀྱི་འདུག་དེ་ལྟ་ཡ་རེད། དེ་ལྟ་ཡ་ལ་ང་འདྲ་བོ་ཡིན་ན་ཨེག་སའི་ཊེཌ་ཞེ་པོ་ཡིན། དབྱིན་ཇི་སྐད་དང་མ་སོང་ན་རེད་བ། རྔམ་བསྡད་ཡོད། ང་འདི་ལྟ་ཡ་ལ་ཁོ་རང་གི་བཀའ་ཤག་གསར་པ་སྒང་ལོགས་ལ་མིང་འབོད་སུ་སུ་སླེབས་ཀྱི་འདུག་འདི་ལྟ་ཡ་གི་དངངས་སྐྲག་ཞེ་པོ་ཅིག་ཡོད། དོ་སྣང་དང་དབྱིངས་ཞེ་པོ་ཅིག་ཡོད། རྣམ་པ་ཚོ་ཡོད་མ་རེད་བ། ངའི་གི་དོ་སྣང་དང་དབྱིངས་འདི་ཆབ་སྲིད་དང་འབྲེལ་བྱས་དོ་སྣང་དང་དབྱིངས་འདི་ལྟ་ནི་ལྟ་གི་ཡོད། སླེབས་ཀྱི་ཡོད་ཞུ་བསྡད་པ་རྒྱུ་མཚན་འདི་དེ་ཡིན། དེ་ནས་ལྷག་པར་དུ་2020་གི་དཀའ་ངལ་འདི་དང་སྦྲགས་བྱས་དཀའ་ངལ་སྒང་ལོགས་ལ་སོ་སོ་འདྲ་བོ་བྱས་ན་སྔས་མ་2020་གི་དཀའ་ངལ་འདི་དང་བརྒྱུད་རིམ་གྱི་ཐོག་ནས་ཐད་ཀར་རྒྱང་སྲིང་མང་པོ་ཕྱིན་པ་རེད། ད་དུང་ཡིན་ནའི་མཐའ་མ་འདིའི་ནང་ལོགས་ལ་དེ་རིང་མཐའ་མ་འདིའི་ནང་ལོགས་ལ་རྣམ་པ་ཚོ་ལ་ག་རེ་ཞུ་འདོད་བྱུང་ལབ་པ་ཡིན་ན། མི་གཅིག་དཀའ་ངལ་སྤྲད་ཡ། མི་གཅིག་སྡུག་པོ་སྤྲད་ཡ་དཔེ་མ་སྲིད་ལས་སླ་པོ་རེད། དཔེ་མ་སྲིད་ལས་སླ་པོ་རེད། མི་གཅིག་ལ་བདེ་བ་སྤྲད་ཡ་འདི་ཁག་པོ་ཞེ་པོ་རེད། མི་གཅིག་གི་འདོད་པ་སྐོང་ཐུབ་ཡ་འདི་དཔེ་མ་སྲིད་ཁག་པོ་རེད། རྣམ་པ་ཚོ་གིས་གཏམ་ཟེར་དང་གཏམ་ཟེར་ནང་མི་ནག་ཏུ་མེ་བཟོས་ཀྱི་བྱས་རྗེས་2020་ནང་ལོགས་ལ་སུད་གཞུང་ལ་ཡང་རྩིས་སྤྲོད་ཅིག་བྱས་པ་རེད་བ། རྩིས་སྤྲོད་བྱེད་མཁན་ཚོ་ལ་ཟུར་གཅིག་ནས་བལྟས་པ་ཡིན་ན། ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་རེད་བ། རྣམ་པ་ཚོ་གི་གཏམ་ཟེར་གྱི་ཀླད་པ་འདི་ཕྱེ་ཐུབ་པ་དང་མིག་ཅིག་ཕྱེ་ཐུབ་པ་ཅིག་བྱུང་ཡོད་རེད། རྣམ་པ་ཚོ་གི་སྐབས་དེ་དུས་ང་སུད་གཞུང་ལ་ཡང་རྩིས་སྤྲད་མ་བས་ན། ད་ལྟ་ཡིན་ན་གཏམ་ཟེར་རུ་ཁོག་ར་བཏུང་རུ་ཁོག་གི་སུབ་ར་བཏུང་ར་བ། ཨ་ནི་ཅིག་རྣ་བ་ཡང་ཅིག་བསྡད་རེད་རེད། སོང་ཙང་རྣམ་པ་ཚོ་གི་དེའི་སྐབས་ལ་ང་ངའི་ག་ལ་ག་དཀའ་ངལ་སྤྲད་པ་གི་རྐྱེན་གྱིས་ད་ལྟའི་སྐབས་ནང་ལོགས་ལ་ང་ཡང་ཅིག་གི་ལམ་ཁ་གསར་པ་བཙལ་ཡ་ལ་སོགས་པ། ལམ་གསར་པ་ལ་སླེབས་ཡ་ལ་སོགས་པ། ཨ་ནི་རིག་པ་གསར་པ་རྙེད་ཡ་ལ་སོགས་པ་འདི་འདྲ་མང་པོ་ཅིག་བྱུང་སོང་། སོང་ཙང་འདི་ལ་ཡང་རྣམ་པ་ཚོ་ལ་སྙིང་ཐག་པ་ནས་ཞུ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་གཏམ་ཟེར་རྒྱ་མི་སོ་པ་རེད་བྱས་བྱས་ཅིག་གི་ཁ་མཆུ་བརྒྱབ་བསྡད་ཡ་ལ་སོགས་པ་འདི་འདྲའི་མང་པོ་བྱུང་བ་རེད། མཐའ་མ་ཐབས་ཤུལ་འདི་རུ་ཁ་མཆུ་འདི་ངའི་རྒྱལ་ཁ་ཐོབ་པ་རེད། ཁ་མཆུ་བཙུགས་མཁན་འདི་ལ་ཕར་ཁ་མཆུ་བཙུགས་བྱས་ལོ་རིང་གཉིས་རིང་ག་ལ་ནང་མི་གི་དཀའ་ངལ། ལུས་ཀྱི་དཀའ་ངལ། དུས་ཚོད་ཀྱི་དཀའ་ངལ། དཔལ་འབྱོར་གྱི་དཀའ་ངལ་སྤྲད་སོང་བྱས་བྱས། མ་ཉེས་ཁ་གཡོག་གི་ཁ་མཆུ་ཅིག་ཕར་བཙུགས་བྱས། ཁོ་རང་རྩ་ནས་དངོས་གནས་དྲང་གནས་སྐྱེས་པ་ཆགས་སོང་བསམ་ས་ཅིག་གི་ཚུར་འཕྲོག་ཡག་གི་ལམ་ཁ་སོ་སོ་ལ་80་100་ཐམ་པ་ཡོད། ད་ཡིན་ན་བོད་པ་ཅིག་རེད། དུས་རྟག་ཏུ་སྐྱབས་མགོན་རིན་པོ་ཆེས་གསུངས་པ་ནང་བཞིན་མི་ལ་ཕན་མ་ཐོགས་ན་གནོད་མ་སྐྱེལ། ང་ཚོ་འདི་འདྲའི་གི་ཅིག་གི་བསམ་མནོ་གང་རུང་ལ་རྩ་བ་རང་ནས་འཁྱེར་མེད། སྐབས་དེ་དུས་ཀྱི་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་རེད། སྐབས་དེ་དུས་ཀྱི་སུད་སི་གི་དོན་གཅོད་རེད། ཚང་མ་ལོ་ལ་ཐད་ཀར་རྒྱང་སྲིང་བརྒྱུད་བྱས་གསལ་པོ་ཞེ་པོ་ཅིག་ཞུ་མྱོང་ཡོད། སོ་སོ་མཉམ་དུ་འདི་འདྲས་བྱུང་སོང་། མ་འོངས་པ་འདི་དང་འདི་དྲན་འདི་ཚོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་སུ་གིས་བྱེད་ཡ་གི་སུ་གི་བསམ་བློ་ནང་སླེབས་པ་ཡིན་ན་དང་པོ་འདི་ནང་གཏམ་བརྗོད་དྲན་རོགས་བྱེད། འདི་དྲན་པའི་བརྒྱུད་རིམ་ཐོག་ནས་མ་འོངས་པ་འདི་འདྲས་ཀྱི་བོད་མི་གཞན་པ་དཀའ་ངལ་མ་སྤྲད་རོགས་བྱེད་ཅེས་ཞུ་རྒྱུ་བྱུང་། དེ་ཡིན། སྐབས་དེ་དུས་འདྲ་བོ་བྱས་ན་ང་རང་ལ་ཡ་དངོས་གནས་དྲང་གནས་དཀའ་ངལ་འདི་ནི་མ་ཐར་བྱས། དཀའ་ངལ་འདིའི་གི་བརྒྱུད་རིམ་གྱི་ཐོག་ནས་སོ་སོ་རྒྱ་གར་ལོག་དགོས་ཡ་བྱུང་བ་ཡིན་ན། 100་ཐམ་པ་སྐབས་དེ་དུས་དངོས་གནས་དྲང་གནས་རང་ཉིད་སོ་སོ་གཅིག་པོ་ལོག་ཡ་མེད་པ་དེ་ཐག་ཆད་པ་ཡིན། ཉུང་མཐའ་ལ་མི་100་ཐམ་པ་དེ་ངས་ཏན་ཏན་ཁོ་རང་ཁྲིད་དགོས་ཨ་བསམ་བསམ་བྱས་བྱས། ཐབས་ཤེས་ཡོད་དགུ་བཅུ་དྲུག་བྱས་བྱས་རྒྱ་གར་ནང་ནས་མི་100་ཅིག་གི་RC་གི་དེབ་ལྗང་གུ། ག་རེ་ཡིན་ན་ལག་ཆ་ཡིག་ཆ་ཚང་མ་ཚུར་བསྡུ་རུབ་བྱེད་ཐུབ་པ་ཅིག་སོ་སོ་གི་འབད་བརྩོན་བྱས་བྱས་བསྡུ་རུབ་བྱེད་ཐུབ་ཡོད། ང་ཚོ་ལྷ་སྲུང་མ་དངོས་གནས་དྲང་གནས་སོ་སོ་འདྲ་བོ་ཅིག་ཡིན་ན། དཔལ་ལྡན་བླ་མ་དང་རྗེ་བཙུན་སྒྲོལ་མ་དང་། དཔེ་མ་སྲིད་དད་པ་དེ། ཡིད་ཆེས་བྱས་ཏེ་ངས་གང་ཟག་ཅིག་ཡིན་དུས། སོ་སོ་འདྲ་བོ་ཅིག་ཡིན་ན་སྡིག་པ་འདི་འདྲས་བྱེད་མི་དགོས་པ་གི་ཐོག་ནས་ཐར་སོང་། སོ་སོ་རྒྱལ་ཁ་ཐོབ་སོང་། གཏམ་བཟང་རེད། ཡག་པོ་རེད་བསམ་ས་རུ་ཅིག་དྲན་སོང་། སོང་ཙང་བརྙས་བཅོས་འདི་ད་རང་ལ་བཞག་པ་ཡིན། ཨེ་འདུག་ད་རིང་ཐད་ཀར་རྒྱང་སྲིང་ནང་ལོགས་ལ་སླེབས་བྱས་རྣམ་པ་ཚོ་ལ་ཞུ་དགོས་ཡ་འདི། གང་ལྟར་སོ་སོ་གིས་ཕན་ཐོགས་ཡོད་ན་རེད། ཕན་མ་ཐོགས་ཡོད་ན་རེད། ལོ་འགའི་རིང་ག་བོད་སྤྱི་པ་གཅིག་གི་དོན་དག་བོད་མི་རིགས་གཅིག་གི་དོན་དག་ལ་སྤྲད་པ་ཡིན། ཨ་ནི། ད་ད་རིང་ནས་ཕར་ད་ནི་ཨ་ནི་བོད་སྤྱི་པ་གཅིག་དང་བོད་མི་རིགས་ཀྱི་དོན་དག་ལ། ཨ་ནི། འདི་འདྲའི་གཅིག་གི་དུས་ཚོད་རྩ་བ་རང་སྤྲད་ཐུབ་ས་མ་རེད། ལྷག་པར་དུ་བོད་ནང་ལ་བཞུགས་བསྡད་མཁན་མདོ་དབུས་ཁམས་གསུམ་གྱི་གཞིས་ལུས་སྤུན་ཟླ་ཚང་མ་ལ་དགོངས་འགལ་མེད་པ་ཐུགས་རྗེ་ཆེ་དགོངས་དག་ཞུ་ཡ་ཡིན། ད་ག་ནང་བཞིན་གཅིག་གི་ང་རང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ནང་རྒྱ་བལ་འབྲུག་གསུམ་ནང་ལ་ཡོད་བཞིན་པའི་སྤྲེའུ་ཁམས་པ་ཚོ་ལ། ཨ་ནི། སྤྲེའུ་ཁམས་པ་ཚང་མ་མ་རེད། སྤྲེའུ་ནང་ལོགས་ལ་ད་དུམ་བུ་གཅིག་གིས་ཨ་ནི་ང་ལ་ཡ་འདོད་པ་ཞུ་གི་ཡོད་མ་རེད། དགའ་གི་ཡོད་མ་རེད། རྣམ་པ་ཚོ་གི་མངོན་འདོད་སྒང་ལ་ང་བབས་ཐུབ་ཡོད་མ་རེད། རྣམ་པ་ཚོ་གི་འདོད་པ་སྐོང་ཐུབ་ཡོད་མ་རེད། སོང་ཙང་རྣམ་པ་ཚོ་ལ་སྙིང་གི་རུས་པ་གཏིང་ནས་དགོངས་དག་ཐུགས་བདེན་ཞུ་ཡ་ཡིན། ད་རང་ཡིན། ཨ་ནི། མདོར་བསྡུས་ནས་བཤད་པ་ཡིན་ན། ཐམས་ཅད་མདོ་སྡེ་རེད། མདོ་སྡེ་ནང་ནས་སྤྲེའུ་ཁམས་པ་རེད། ཡིན་ན་ཞེན་ཁོག་སྐམ་པོ་གཅིག་ནང་ལོགས་ལ་འགྲོ་མ་ཐུབ་མཁན། ཨ་ནི་ཞེན་ཁོག་སྐམ་པོ་གཅིག་སྒང་ལོགས་ལ་མ་འགྲོ་མཁན་གྱི་གང་ཟག་འདི་འདྲས་ཅིག་རེད་བ། ཁོ་སྤྲེའུ་ཁམས་པ་ཡིན་ན་རེད། མདོ་སྡེ་མི་མང་ཡིན་ན་རེད། ད་གང་ལྟར་སུ་འདྲ་བོ་ཅིག་ཡིན་ན། ཨ་ནི་བོད་སྤྱི་པ་གཅིག་དང་བོད་མི་རིགས་ཀྱི་དོན་དག་ལ། བོད་རྒྱལ་ཁབ་དང་དགོངས་དག་བོད་མི་རིགས་ཀྱི་དོན་དག་ལ། ཏག་ཏག་རོགས་ཅིག་བསྡད་ཀྱི་མི་འདུག་འདི་དྲང་པོ་རེད་མི་འདུག་བསམ་ས་རོགས་ཅིག་མཐོང་གི་ཡོད་ན་འདི་ལ་ཡ། དགག་པ་རྒྱག་མཁན་གྱི་མི་ཅིག་ཡིན་འདུག་དེ་འདྲས་ཀྱི་ངོ་བོ་དང་དེ་འདྲས་ཀྱི་ལམ་ལུགས་ཀྱི་ཐོག་ནས་ང་རང་ཚོ་སྤྲེའུ་ནང་ལ་ཡོད་བཞིན་མཁན་ཁག་ཅིག་གིས་འདོད་པ་ཅིག་སྐོང་ཐུབ་ཡོད་མ་རེད། དེ་ལ་ཡ་སྙིང་གཏིང་ནས་དགོངས་དག་ཐུགས་བདེན་ཞུ་ཡ་ཡིན། འདི་ང་རང་ཡིན། ཨ་ནི་བོད་སྤྱི་པ་གཅིག་གི་འགན་འདི་གཏམ་ཟས་གཅིག་པོ་སྒང་ལོགས་ལ་ནི་རག་ལས་ཡོད་མ་རེད། བོད་སྤྱི་པ་གཅིག་གི་དང་བོད་རྒྱལ་ཁབ་ཀྱི་མི་འགན་འདི་ང་བོད་མི་རིགས་ཚང་མ་ལོ་མདོ་དབུས་ཁམས་གསུམ། ཕྱི་རྒྱལ་ཡུལ་གྲུ་ཁག་དང་རྒྱ་བལ་འབྲུག་གསུམ་ནང་ལ་ཡོད་དེ་ངས་མདོ་དབུས་ཁམས་གསུམ་གྱི་བོད་མི་རིགས་ཀྱི་དཔུང་པའི་སྒང་ལ་འགན་ཡོད་དུས་ཙམ་པ། ང་ཚོ་ཚང་མ་ལོ་གི་འགན་འཁྱེར་དགོས་དགོས་རེད། ད་ལོ་འགའི་རིང་ག་ངེད་ཀྱིས་འགན་འཁྱེར་བ་རེད། ང་རང་ཚོ་སྤྱི་ཚོགས་ནང་ལོ་ང་ཚོ་སྒྲིག་འཛུགས་ནང་ལོ་ལ་ ཨ་ནི་སྲིད་སྐྱོང་དང་སྤྱི་འཐུས་ཀྱི་དུས་ཡུན་ནང་བཞིན། ད་ང་ཚོ་2019་ནས་ད་བར་དུ་ལ་འགན་འཁྱེར་བྱས་ཐོན་པ་རེད། ང་རང་ཚོ་གི་དུས་ཡུན་འདི་རྫོགས་པ་རེད། ང་ཚོ་དུས་ཡུན་འདི་རྫོགས་ཡོང་དུས། དུས་ཡུན་གསར་པ་ནང་ལོགས་ལ་ཨ་ནི་འགན་འཁྱེར་མཁན་ཚོ་གི་དགོངས་པ་བཞེས་དགོས་རེད་བསམ་ས་རུ་དྲན་གྱི་ཡོད་རེད་བ། ད་གིན་ངས་གོང་དུ་སྐད་ཆ་བཤད་ཡོད། ང་འདྲ་པོ་བྱས་བྱས་ཐད་ཀར་ཉ་སྲིད་ནང་ཐོན་བྱས་བོད་སྤྱི་པ་གཅིག་དང་བོད་མི་རིགས་ཀྱི་དོན་དག་ལ་ཡིན་བྱས་བྱས། ཨ་ནི་བཤད་ཡག་གི་འདོད་པ་འདྲ་པོ་ཅིག་ཡིན་ན། ཨ་ནི་སོ་སོ་གི་ངོས་ནས་ནི་མང་པོ་ཅིག་བརླག་འགྲོ་གི་རེད་ད། འདི་ངེས་པར་དུ་ཐུགས་ནང་ལ་བཞག་དགོས་ཀྱི་ཡོད་རེད། སོ་སོ་ལ་རག་བཞག་ཡ་གང་ཡང་ཡོད་མ་རེད། སོ་སོ་ངོས་ནས་ནི་མང་པོ་ཅིག་བརླག་འགྲོ་གི་རེད། འདི་བརླག་འགྲོ་བ་ལ་འགྱོད་པ་དང་ཕངས་སྣང་དང་འགྱོད་པ་མེད་པ་ཡིན་ན། ཨ་ནི་སྤྱི་ཚོགས་དྲ་ལམ་ནང་ཐོན་བྱས་བཀའ་མོལ་གནང་ན་འགྲིག་གི་ཡོད་རེད་མ་གཏོགས། ད་དེ་འདྲའི་བརླག་ཡ་བརླག་བྱས་དེ་འདྲའི་བྱུང་བ་ཡིན་ན། ཨ་ནི་སོ་སོ་གི་ག་ལོ། བཟོད་པ་འཁུར་ཐུབ་ཡ་གི་གདེང་སྤོབས་མེད་པ་ཡིན་ན། སྤྱི་ཚོགས་དྲ་ལམ་ནང་ལ་མ་ཐོན་རོགས་གནང་ཞུ་ཡ་ཡིན། དེ་དངོས་ནས་རོ། ད་འདི་ག་རང་ཡིན། ད་དངོས་གཞི་གི་འོས་བསྡུ་སླེབས་ཀྱི་ཡོད་རེད། དངོས་གཞི་གི་འོས་བསྡུ་ནང་ལོགས་ལ། སོ་སོ་གི་ག་རེ་བྱེད་དགོས་ཀྱི་འདུག་ག་རེ་བྱེད་དགོས་ཀྱི་མི་འདུག་སོ་སོ་གི་བདག་དབང་རེད། སོ་སོ་གི་བདག་དབང་དེ་སོ་སོ་གི་བེད་སྤྱོད་གཏོང་ཡ་དེ་100%་ཐམ་པ་སོ་སོ་སྒང་ལ་རག་ལས་བསྡད་དགོས་པ་རེད། འོན་ཀྱང་ང་རང་ངོས་ནས་ནི་རེ་བ་འདྲ་བོ་གང་ཡང་མཐོང་གི་མེད་རེད་བ། དེ་ལ་འགྱུར་བ་འགྲོ་གི་ཡོད་པ་དང་དེ་ལ་འགྱུར་བ་འགྲོ་གི་རེད་བསམ་ས་གི་རེ་བ་དེ་འདྲ་གང་ཡང་མཐོང་གི་མེད། རེ་བ་མ་མཐོང་ཚར་བའི་རྗེས་ལ་ཨ་ནི་དེ་གནམ་སྟོང་པ་ནང་ལོགས་ལ་ཁ་གདངས་བྱས་ཅིག་བསྡད་བསྡད་པ་ཡིན་ན། ཁ་གདངས་བསྡད་པ་དེ་ན་ཅིག་ཟ་བཞག་ཡ་དེ་འདྲ་གང་ཡང་ཡོད་མ། གནམ་ནི་སྟོང་པ་རེད་བ། འོ་དེ་ཡིན་དུས། ད་ཡིན་ན་རྣམ་པ་ཚོ་སོ་སོ་གི་རེ་བ་རེད། རེ་བ་རྒྱབ་ཆོག་གི་རེད། འདི་བསྡད་ཅེས་ཞུས་ན་བསམ་ས་རེ་བ་ཅིག་དྲན་སོང་། མཐའ་མ་འདིའི་ནང་ལོགས་ལ་སླར་ཡང་རེད་བ། ང་རང་ཚོ་གངས་ཅན་སྤྲེའུ་ཁམས་པ་ཚོ་ཐུགས་ལ་ཡ་མ་བཞག་རོགས་གནང་བྱས་བྱས་འབུལ་གི་ཡིན། ཨ་ནི་ད་དུང་ཡིན་ན་རྣམ་པ་ཚོ་གི་འདོད་པ་ཁེངས་པོ་དང་བློ་བདེ་པོ་རོ་བྱུང་མེད་པ་ཡིན་ན། དེ་ལ་ཡ་སྨན། དེ་ལ་ཡ་ཐབས་ཤེས་དང་སྨན་ར་བ་དེ་འདྲ་གང་ཡང་མེད་རེད་བ། ཨ་ནི་དམིགས་བསལ་གྱི་སོ་སོ་ངོས་ནས་ནི་བཟང་ཕྱོགས་ཀྱི་ཐོག་ནས་རྣམ་པ་ཚོ་ལ་དགོངས་དག་ཐུགས་བདེན་ཞུ་གི་ཡོད་མ་གཏོགས། སྤྱི་བཏང་གི་ཆ་ནས་དགོངས་དག་ཐུགས་བདེན་ཞུ་དགོས་ཡ་གི་རྒྱུ་མཚན་རྩ་བ་རང་ནས་མེད། ང་བོད་ནང་ལོགས་ལ་བཞུགས་བསྡད་མཁན་མདོ་དབུས་ཁམས་གསུམ་གྱི་ཨ་ནི་སྐུ་ཚབ་ཅིག་ཡིན་བྱས་ནས་བཤད་བསྡད་པ་དང་། འཛམ་བུ་གླིང་འདིའི་ནང་ལོགས་ལ་མདོ་དབུས་ཁམས་གསུམ་གྱི་སྐུ་ཚབ་ཡིན་བྱས་བྱས་སྤྱི་ཚོགས་དྲ་ལམ་ནང་ཐོན་བྱས་སྐད་ཆ་བཤད་བསྡད་མཁན་གྱི་གང་ཟག་ཅིག་ཡིན་པའི་ཆ་ནས། གང་ཟག་བྱེ་བྲག་པ་གཅིག་དང་། སོ་སོ་ཕ་ཡུལ་གཅིག་པ་བྱེ་བྲག་པ་གཅིག་ལ་ཨ་ནི་ལྟ་བྱས། འགྲོ་བྱས། ཨ་ནི་འཚོ་བ་བསམ་སྤྱོད་ཤེས་མཁན་གྱི་གང་ཟག་དེ་འདྲ་རྩ་བ་རང་ནས་མེད། འདི་ཡང་རྣམ་པ་ཚོ་ལ་གསལ་པོ་ཅིག་ཞུས་བཞག་ན་བསམ་ཚུལ་ཅིག་དྲན་སོང་། ད་ག་རང་ཡིན། བླ་མའི་སྐྱབས། བོད་རྒྱལ་ལོ། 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 ལགས་སོ།